ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་ད་རྒྱུན་རིང་པོ་ཅིག་རྗེས་ལ་དངོས་སུ་ཐོན་བྱས་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་བརྙན་ཐུང་བཟོ་དགོས་ཡས་ཀྱི་ད་གཙོ་བོ་འདི་བརྗོད་གཞི་འདི་ག་རེ་འདུག་ལབ་ན་རོ། ཨ་ནི་བོད་རིགས་ཚོགས་པ་གི་ཨ་ནི་སླེབས་ལ་ཉེ་བ་ད་དཔལ་ཡོན་སློབ་གྲྭའི་ཨ་ནི་འཛིན་གྲྭ་འདི་ཨ་ནི་འགོ་བཙུགས་ཡས་རེད་ཤག་འདི་འགོ་མ་བཙུགས་པའི་སྔོན་ལ་རོ། ཨ་ནི་ཁོ་རང་ཚོ་གི་ཡ་ཁྱེད་རང་ཚོ་ཐོ་འགོད་བྱེད་ཡས་ཀྱི་དུས་ཚོད་ཅིག་རོ། འདི་ཁ་སང་ཁ་ཉིན་དེ་བ་ལ་ཁྱབ་བསྒྲགས་བྱེད་བསྡད་འདུག་རོ། བྱེད་དུས་སྐབས་ལ་ནི་ཐོ་འགོད་འདི་འདི་འདྲས་འགྲོ་རེད་ཤག་ད་ཁྱབ་བསྒྲགས་འདི་ངས་མར་ཀློག་པ་ཡིན་ན་རོ། དཔལ་ཡོན་སློབ་གྲྭའི་ཕ་མ་རྣམས་ཀྱིས་ངེས་པར་དུ་ཐུགས་སྣང་དགོས་པའི་གསལ་བརྡ་ཟེར་བ་གསལ། ཨ་ནི་དང་པོ་དེ་ལ་ང་ཚོའི་གཟའ་མཇུག་འཛིན་གྲྭ་ཁག་གི་སློབ་འགོ་གསར་རྩོམ་གྱི་ཐོ་འགོད་དུས་ཚེས་ནི་ཟླ་བ་8པའི་ཚེས་16གཟའ་ཉི་མ་ནས་ཡིན། ཕ་མ་རྣམས་ཀྱིས་སོ་སོའི་བྱིས་པ་མཉམ་ཁྲིད་ཀྱིས་ཐོ་འགོད་བྱ་དགོས་ཟེར་བ། སྔོན་འགྲོའི་སློབ་ཕྲུག་གསར་པའི་སློབ་ཕྲུག་གསར་བསྡུའི་ལོ་ཚད་ནི་2026ལོ་ཡི་ཟླ་བ་9པའི་ཚེས་30བར་ལ་ལོ་ལྔ་ཧྲིལ་པོ་ལོན་པ་ཞིག་དགོས། ཨ་ནི་སྤུ་གུ་ད་སློབ་གྲྭར་གསར་པ་བཙུགས་ཡས་ཡིན་ན་2026གི་སྤྱི་ཟླ་9པ་གི་ཚེས་30ལ་ཡ་ཨ་ནི་ལོ་ལྔ་ཨ་ནི་ལོན་པ་དགོས་ཀྱི་ཡོད། ད་ལོ་ལྔ་ཏག་ཏག་ལོན་པ་དགོས་ཀྱི་ཡོད། དེ་ཡང་སྐྱེས་ཚེས་ཀྱི་ངོས་འཛིན་ཡིག་ཆ་ངོ་མའམ་པར་བཤུས་གང་རུང་ངེས་པར་འཁྱེར་ཡོང་དགོས། ཨ་ནི་བར་ཐི་སར་ཊི་ཕི་ཀེཊ་ཡོད་རོ། དེ་ཡིན་གཅིག་མིན་གཅིག་འཁྱེར་ཡོང་དགོས་ལབ་ཤག་སྔོན་འགྲོའི་སློབ་མ་གསར་བསྡུའི་དུས་ཡུན་ནི་ཟེར་བ། སྤྱི་ཟླ་9པའི་ཚེས་27བར་ཡིན། ཨ་ནི་སྔོན་འགྲོའི་སློབ་མ་ད་སྤུ་གུ་གསར་པ་གི་ཡ་ཐོ་གསར་པ་ཐོ་ལེན་ཡས་ཀྱི་དུས་ཚོད་འདི་རུ་བ་སྤྱི་ཟླ་9པའི་ཚེས་27བར་དུ་ཡིན་ལབ་ཤག་དེ་ཡི་རྗེས་ལ་གནས་སྐབས་རིང་བསྡུ་ལེན་མི་ཐུབ། འདི་རྗེས་ལ་ནི་བསྡུ་གི་མེད་ལབ་ཤག་ཨ་ནི་གསུམ་པ་དེ་ལ་སློབ་ཕྲུག་གི་ཕ་མ་གང་རུང་ཞིག་བོད་རིགས་ཚོགས་པའི་ཚོགས་མི་ཡིན་དགོས་པས། ཐོ་འགོད་སྐབས་ཚོགས་མིའི་ལག་དེབ་ཀྱང་མཉམ་དུ་འཁྱེར་ཡོང་དགོས་པ་མ་ཟད། ལོ་རེའི་ཚོགས་དངུལ་ངེས་པར་ཕུལ་དགོས། ཚོགས་མིའི་ལག་དེབ་མེད་པ་ཚོས་ཨ་ནི་ངེས་པར་དུ་གསར་བཟོ་བྱ་དགོས། ད་ཁྱེད་རང་བོད་པ་ཡིན་པ་ཆ་ནས་རོ། ཨ་ནི་ཁྱེད་རང་ལ་ཡ་གི་རིན་བུག་ཡོད་རོ། གི་རིན་བུག་ཡོད་པའི་རྗེས་ལ་ཨ་ནི་བོད་རིགས་ཚོགས་པ་གི་ཚོགས་མི་དེབ་དེ་འདྲས་བཟོས་ཡོད་རེད། འདི་ཚོགས་མི་དེབ་འདི་བཟོས་པ་ཡིན་ན་ཕལ་ཆེར་དེབ་འདི་ལ་དངུལ་ཅིག་སྤྲད་དགོས་ཡོད་བསམ་སོང་རོ། ཨ་ནི་ལོ་རེ་རེ་ལ་རོ་ཚོགས་དངུལ་ཨ་ནི་སྒོར་མོ་15་15སྤྲད་དགོས་འདུག་རོ། འོ་འདི་འདྲ་རེད་ཤག་འདི་མེད་པ་ཡིན་ན་ཨ་ནི་ཁྱོད་རང་སྤུ་གུ་འདི་ཡང་བོད་རིགས་ཚོགས་པའི་གི་སློབ་གྲྭ་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། འོ་འདི་འདྲ་རེད། ཨ་ནི་འཛིན་གྲྭ་ཁག་གི་ཐོ་འགོད་གོ་རིམ་ནི་ཟེར་བ་ད་ཕ་གི་ལ་མིང་འགོད་བྱེད་ཡས་ཀྱི་ད་ཐོ་འགོད་བྱེད་ཡས་ཀྱི་དུས་ཚོད་འབྱོར་བ། ད་འདི་ཁ་སང་ཕྱིན་ཚར་འདུག་ཚེས་16གཟའ་ཉི་མ་ཚེས་16ཁ་སང་འགྲོ་ཚར་རྒྱུ་འདིར། ཚེས་16ཚེས་16གཟའ་འཛིན་རིམ་བཞི་པ་ཡན་ཆད་ནས་ས། ཨ་ནི་ཚེས་23ཉིན་ས། ཉིན་གཉིས་པ་ད་ཉིན་གཉིས་པ་འདིར་གཟའ་ཉི་མ་རེ་རེ་ལ་བྱེད་ཀྱི་འདུག་ཨ་ནི། ཚེས་23ཉིན་ས་འཛིན་གཉིས་པ་དང་གསུམ་པ་ཡིན་ཟེར་བ། ཚེས་30ཉིན་སྔོན་འགྲོ་དང་འཛིན་རིམ་དང་པོ་གཉིས་བཅས་ཡིན། ད་ཚེས་30ལ་ན་ད་ལྟ་སླེབས་རྒྱུ་རེད། སླེབས་རྒྱུ་ཡིན་དུས་སྐབས་ལ་ཚེས་30ཉིན་སྔོན་འགྲོ་དང་འཛིན་རིམ་དང་པོ་ཡ་ནི་སྔོན་འགྲོ་སློབ་གྲྭ་འགྲོ་མཁན་རེད་བ། མཉམ་དུ་ལ་ནི་འཛིན་གྲྭ་དང་པོ་གི་ཡ་ཐོ་འགོད་དེ་བྱས་ཡིན། ཨ་ནི་གལ་ཏེ་ཚེས་16དང་23ལ་ཐོ་འགོད་མ་ཐུབ་པ་ས་ཚོས་ཚེས་30ཉིན་ཐོ་འགོད་བྱེད་ཆོག་གལ་སྲིད་ཁྱེད་རང་ཚོ་ཚེས་16དང་23གཉིས་ལ་ཡ་ཕེབས་ཐུབ་མེད་པ་ཡིན་ན། ཨ་ནི་ཚེས་30ཉིན་པོ་ལ་ཡ་ནི་ཐོ་འགོད་བྱེད་ག་ཕེབས་ན་འགྲིག་རེད། ཁྱེད་རང་ཚོ་དེབ་འདི་བཟོས་མེད་པ་ཡིན་ནའི་གས་འདི་ཉིན་མོ་ཕ་གིར་བཟོས་ཨ་ནི་ཐོ་འགོད་བྱེད་ཡ་ད་རོ། ཨ་ནི་ཚང་མ་ཕ་གི་རང་ལ་བྱེད་འདུག་ཞུ་ཡ་ཡིན། ད་འདི་ཚེས་30འདི་མཐའ་མ་ཆགས་འགྲོ་གི་ཡོད་ས་རེད། ད་གལ་སྲིད་ཁྱེད་རང་སྤུ་གུ་བོད་ཡིག་སློབ་གྲྭ་དཔལ་ཡོན་སློབ་གྲྭ་ལ་ཡོད་རོ། བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཚུགས་བཞག་པའི་གི་དཔལ་ཡོན་སློབ་གྲྭ་ལ་བཏང་ཡས་འདོད་པ་ཡོད་ན། འོ་འདི་འདྲ་རེད་ཤག་ཨ་ནི་འདི་ནང་བཞིན་ད་གསལ་བསྒྲགས་ནང་ནས་ལྔ་པ་འདིར་འདུག་སློབ་མའི་འབྲི་དེབ་དང་སྨྱུ་གུ་སོགས་ཕ་མས་དུས་ལྟར་གྲ་སྒྲིག་ཐུབ་དགོས། ད་སློབ་ཕྲུག་གི་རོ་འབྲི་དེབ་དང་ནི་སྨྱུ་གུ་འདི་ཚོ་ཕ་མ་རང་ཉིད་ཀྱིས་གྲ་སྒྲིག་དགོས་རེད། ཐོ་འགོད་སྐབས་སུ་ལོ་གཅིག་གི་སློབ་ཡོན་དང་སློབ་དེབ་ཀྱི་རིན་པ་མཉམ་དུ་ཕུལ་དགོས། ཨ་ནི་ད་ཕ་གི་ལ་ཐོ་བཀོད་ཀྱི་རོ། ཐོ་བཀོད་དུས་ག་ནི་བོད་རིགས་ཚགས་པར་གྱི་དེབ་བཟོས་ན་ད་པེ་ཤ་སྤྲད་དགོས་ཡོད་པ་ར། ལོ་རེ་ལ་དཔྱ་དངུལ་ལོ་རེ་ལ་དངུལ་འདི་སྒོར་མོ་འདི་རེད་ཤག 15་15། ནི་དེབ་འདི་བཟོ་ཡ་ལ་ཨ་ནི་ཁྱེད་རང་རང་བཙན་ལག་དེབ་དགོས་ཤག་དེབ་ལྗང་གུ་འདི་དགོས་འདུག་ར། དཔྱ་ཁྲལ་ལག་དེབ་ལྗང་གུ་འདི་དགོས་ཤག་ད་ཕ་གི་ལ་ཁྱེད་རང་སྤུ་གུ་ད་གཅིག་ཡོད་གཉིས་ཡོད་དེ་འདྲ་ཡིན་པ་ཡིན་ན་སྤུ་གུ་གཅིག་ཡོད་ན་ར། ཨ་ནི་ཁྱེད་རང་གི་ཕིས་ཅིག་ཡོད་ར། འོ་འདི་ལོ་ལ་ཡ་སྒོར་མོ་60བྱས། ཨ་ནི་འདི་མཉམ་དུ་ལ་ཡ་ཁོང་ཚོ་གི་འདི་འདུག་སློབ་དེབ། ད་འདི་རྒྱ་གར་ནང་ལོགས་ཀྱི་ཕལ་ཆེར་སམ་བྷོ་ཊ་སློབ་གྲྭ་དང་གཅིག་པ་འདྲ་བོ་འགྲོ་གི་ཡོད་བསམས། ད་འདི་སྔོན་འགྲོ་ སྔོན་འགྲོ་ལ་ཁག་གསུམ་འདུག་སྔོན་འགྲོ་ཀ་པ་ཁ་པ་ག་པ་ལབ་ནི། ད་འདི་སྔོན་འགྲོ་ཀ་པ་ཁ་ཅིག་དེབ་རེད། སྔོན་འགྲོ་ཁ་པ་དང་ག་པ་ལ་དེབ་མི་འདུག་རོ། ཨ་ནི་སྔོན་འགྲོ་ཀ་པ་ལ་སླེབས་ན་ཨ་ནི་གཞུག་མ་དེ་ལ་འཛིན་གྲྭ་དང་པོ་འགྲོ་ཡ་རེད་ས། ཨ་ནི་དེབ་འདི་སྔོན་འགྲོ་ཀ་པ་ནས་ཡོད་ཟེར་རོ། དེབ་འདི་ལ་སྒོར་མོ་15་རེད་ཤག་འདི་ནང་བཞིན་འཛིན་གྲྭ་མཐོ་ལོས་ལ་དཔག་པའི་གི་ཡང་དེབ་ལ་དངུལ་ཕལ་ཆེར་ཁ་ཁ་ཡོད་པ་འདྲ་བོ་ར་ཞིག་འདུག་རོ། འོ་འདི་འདྲ་རེད་ཤག་ད་གསལ་བསྒྲགས་དྲུག་པ་འདི་ལ། ད་འདི་དྲུག་ལྔ་པ་དྲུག་པ་འགྲིག་ཤག་རོ། ད་བདུན་པ་གསལ་བཤད་ལབ་ཤག་རོ། ད་ལོའི་ཟླ་དགུ་པ་ནས་དགེ་རྒན་རྣམས་ཀྱི་གཟའ་མཇུག་སློབ་ཁྲིད་ཉིན་མོའི་ལས་དོད་ཡུ་སྒོར་20་དེ་30་ལ་སྤར་རྒྱུ་ཡིན། ཕལ་ཆེར་འདི་ལབ་ཡོད་ས་རེད། ཁོ་ཚོ་ཕ་གི་ལ་དགེ་རྒན་ཚོ་ལ་ན་ནིང་དེ་བ་ཡིན་ན་ཉིན་གླ་ལ་སྒོར་མོ་20་འདྲ་བོ་ཅིག་ཕུལ་གྱི་ཡོད་པ་འདྲ་བོ་འདུག་རོ། འདི་ནི་ད་ལོ་རིང་ག་སྒོར་མོ་30་ཕུལ་ཡ་ཡིན། ཨ་ནི་འདི་རྗེས་ལ་ཡ་སློབ་མའི་ལོ་གཅིག་གི་སློབ་ཡོན་ཡུ་སྒོར་50། སྔོན་མ་ཡིན་ན་50་འདུག་དེ་ཡང་60་ལ་སྤར་རྒྱུ་ཟེར་བ། ཁྱིམ་ཚང་གཅིག་ལ་སློབ་མ་གཉིས་ཡོད་ན། ད་ཁྱིམ་ཚང་གཅིག་ལ་སློབ་མ་གཉིས་ཡོད་ན། གཅིག་ལ་ཡུ་སྒོར་40་རེད་ཟེར་བ། སློབ་ཕྲུག་གཉིས་ཡོད་ན་གཅིག་ལ་ཡུ་སྒོར་40་ཟེར་བ། སློབ་ཕྲུག་གསུམ་ཅན་ལ་གཅིག་རིན་མེད་ཡིན་པའི་བཅས་རྒྱུན་ལས་ནས་སྤྱི་མོས་ཐག་གཅོད་བྱུང་ཡོད་པས། དེ་ཡང་ཕ་མ་རྣམས་ལྷན་རྒྱས་ནས་གསལ་རྟོགས་ཡོང་བ་ཞུ། ད་དེ་ཕལ་ཆེར་འདིར་བཤད། སྤུ་གུ་གཅིག་ཡོད་ན་སྒོར་མོ་60་བྱས་རོ། ཨ་ནི་སྤུ་གུ་གཉིས་ཡོད་ན་གཅིག་ལ་60། གཅིག་དེ་ལ་40། སྤུ་གུ་གསུམ་ཡོད་ན་60 40། ཨ་ནི་གཅིག་དེ་ཧྥི་རི། འོ་འདི་འདྲ་རེད་ཤག་དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ད་བོད་རིགས་ཚོགས་པའི་གི་གོ་སྒྲིག་འོག་ལ་རོ་སློབ་གྲྭ་བཙུགས་བཞག་རྒྱུ། འདི་ཆགས་ས་འདི་ཡང་མེ་ཊོ་གཉིས་པ་ཨ་ནི་མེ་ནིལ་མོན་ཐོང་ལབ་ཡ་དེ་ལ་ཆགས་བསྡད་ཡོད་རེད། གཟའ་ཉི་མ་འཆར་ཅན་འདྲ་བོ་ཅིག་འཛིན་གྲྭ་ཡོད་རེད། ཨ་ནི་འདི་དཔལ་ཡོན་སློབ་གྲྭ་འདི་མིང་ལ་ཡ་དཔལ་ཡོན་སློབ་གྲྭ་རེད་ཤག་ཁྱེད་རང་ཚོ་ཐོ་འགོད་གནང་མེད་པ་ཡིན་ན་ཨ་ནི་ད་སྤྱིར་བཏང་ང་རང་ཚོ་འདི་ཡུ་རོབ་ནང་བསྡད་སྡོད་དུས་སྤུ་གུ་ལ་ཡ་བོད་ཡིག་བསླབ་ཡས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་རོ། ཚང་མ་ཨ་ནི་མཁྱེན་གསལ་རེད། ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་ཐོ་འགོད་བྱེད་དགོས་ན་ཨ་ནི་འདི་འདྲའི་ལྷག་བསྡད་ཤག་ཨ་ནི་ཚེས་30་གཟའ་ཉི་མ་འདི་མཐའ་མ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་རྗེས་ལ་ཡང་ཐོ་འགོད་བྱེད་ཡ་མེད་པ་ད་མ་རེད་ཤག་དེ་ཡིན་ནའི་གི་ཚེས་30་ཉིན་མོ་ད་དེབ་བཟོ་ཡ་དང་ཨ་ནི་ཕ་གིའི་ཁོ་རང་ཚོ་གི་དངུལ་སྤྲད་ས་ལེན་ས་བྱུང་འཛིན་གཏོགས་ས་འདི་ཚང་མ་རྐུབ་བཀྱག་བཙུགས་བྱས་གྲ་སྒྲིག་བྱེད་བསྡད་ཀྱི་འདུག་ཡང་འདི་རྗེས་ལ་ཕྱི་དྲགས་པ་ཡིན་ན་ཡང་སྤུ་གུ་བཙུགས་ཡ་མེད་པ་ད་མ་རེད་འདུག་ད་ཡང་སྤུ་གུ་ཕ་གིའི་རྐུབ་བཀྱག་འཛིན་གྲྭ་ནང་ལོགས་ལ་རྐུབ་བཀྱག་སྟོང་པ་ཡོད་ན་བཙུགས་ཡ་ཡོད་རོ། ཨ་ནི་འོ་འདི་གཅིག་རེད། ཡང་དངུལ་སྤྲད་ཡ་དང་བསྡུ་ཡ་དང་འདི་ཚོ་ཐོག་ལ་ད་སོ་སོ་ཡང་ད་ཚོགས་གཙོ་ཚོགས་གཞོན་དངུལ་གཉེར་རྩིས་པ་ག་པར་བཅར་དགོས་ཀྱི་ཡོད་ནའི་ཡང་འདི་ཚོ་འབྲེལ་བ་བྱེད་བྱས་ཕར་ཚུར་བཅར་དགོས་ཀྱི་རེད་བ། འདི་འདྲས་ཀྱི་ཏིས་ཅིག་ནི་ཁག་པོ་ཆགས་ཀྱི་རེད་བ། ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་ཚེས་30་ཉིན་མོ་ལ་ནི་ཁྱེད་རང་ཚོ་ཐོ་འགོད་བྱེད་མེད་པ་ཡིན་ན་སྤུ་གུ་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་བོད་ཡིག་འཛིན་གྲྭ་རེད་བ། ཕ་གི་བྱས་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་བརྙན་ཐུང་འདི་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་ like, share, subscribe, comment ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།